ཁོ་མེད་ན་གླང་གོག་ཇོ་ལགས་ཁེ་བ། ཁྱང་བ་ལང་གཉིས་པོ་ཉེ་ད་སྟོད་མི་དང་སྨད་བ་ལང་ཅན་ཅིག་སྐྱེ་རྒྱུ་ཨ་དེ། ཨ་ཧོ་རེད་འདུག་ཨ་ཧོ་ལགས་སོ། ཨ་ཧོ་ར་སི་དེ་རེ་ཇོ་རེད་ད། ཅི་ཞིང་། གོ་ངེ་ལ་ཚེ་འདུག་ཨ། ཡག་རེད་མ་ཡག་རོ་མེད་འགྲོ། ཨ་ཧོ་ཐོན་འགྲོ། ཨ་ཧོ་གི་རོ་གྲམ་ཅིག་སུ་མེད་སྙིང་རྗེ་ལ་སེ། ཨ་ནི་བ་སི་ཐོག་གི་ཨ་ཁུ་བསྟན་པ་ཡིན། དེ་འདྲ་ནང་མི་ཅིག་ཨུག་བསྟན་པ་ཡིན་མིན་འགྲོ། ད་ཝང་ཙི་དུ། ཝང་ཏོ་དུ་འདུག་སྐག་དེ་མྱ་ངན་ཟིན་པས། མན་ག་ལ་ཡུང་གི། ག་ལ་ཡུང་གི་མྱ་ངན་ཟིན་པས་ལས་དོ་དོ། ནི་པུ་ཁྲུ་ལེ་ཝ་ཁྲུ་ལེ་ད་ཧྭ་དི། ཝ་ཁྲུ་ལེ་མ་ནི་ཁྲུ་ལེ་མ། ཝ་ཁྲུ་ལེ་ད་ཧྭ་སི་ཧོ། ལ་ཅེ་ནོ་བ་ཞིམ་ར། ཤ་གི་ལེ། ལ་ཅེ་མ་རེད་ཁོ་ཁ་ཆུ་ལུ་ཆུ་ཤོ། ན་འདི་གི་འདི་རེད་ནི། ཨེ་བུ་མོ་ཞིག་དེ་འདྲའི་སྐོར་རེ་ཤང་ཤང་འདྲ་བ། ཨེ་བུ་མོ་ཞིག་དེ་འདྲའི། ཨ་ད་མཐོང་མ་ན་ཡི། ཨིན་ཨམ་ཇོ་བུ་བེ་དེ་ཡིན་ལ། ཨོ་གོ་ཛི་ཛི་ཨོ་ལ་ཨ་ད་ཀོང་པོ་མིང་ག་ཁ་ཡ་སི་ཤེས་ཤ་ཨོ་གོ་སི་ཧོ་ད་འུ་ཧོ་ཡི་རེད། ང་ཁ་ག་ག་རེ་ན་ཅི་ཤེས་ཡིན་མི་ཁ་ཡ་སི་པེ་ལེ་ཁྲག་པ་ཡ་ཅུ་འབོ་ལ་ད་གོ་ཅོ་རྒྱུ་ཡ་འབོ་ལ་ཨ་ལ། ད་རྒྱུ་རེ་ཁ་བའི་ཀྱག་པ་ད་ཁ་རེ་ཀྱང་གོ་མ་ཡིན། ད་ཧོ་ཁྲུ་ལེ་མ་ཁྲུ་ལེ། བུ་ཀྲི་ས་ཁའི་བུ་ཀྲི། ང་ལག་པ་ཙོག་པའི་ན་ཉུག་བ་ཅོ་ཚ་ར་ཡོད་དེ་དོན་ལ་བ། ཨོ་ཡ་ཆུ། ཡ་ཆུ་ཡ་ཆུ། ཁྱེད་ཡང་དུས་ལ་ག་ཅི་ན་དོན་ལ་ག་ཅི་ན་ང་ཚོ་ལ་བྱེད་ལ་དོ་སི་འདྲ། ཁ་ཕ་ཐང་ལ་གོ་ཤེས་དེ་ཡིན་ཅི་འདེམས་དང་གུ་རྒྱ་དྲུག་པོ་དེ་རུ་ང་ཁ་ཕ་ཐང་ལ་གོ་ཤེས་མེད། ཁྱོད་ཚོ་ཡང་ང་ཤེས་མེད་ང་ཤེས་མེད་ད་ཁུ་ཡོ། ཨ་ཅག་དང་ང་ཚོ་ཚོ་ལ་གུ་རྒྱ་དྲུག་པོ། ད་འདི་ལས་གྲི་པོ་ལ་ལེའུ་ཅི་ཡོད་ལེའུ་ཅོ་གོ་ཡི། འོ་དེ་ཁྱང་ཕོ་ཁྱོག་རེད་ཕོ་ཁྱོག་ཅི་ད་རེད། བོང་རང་རྙེད་གོ་དེ་མ་གོ་བ་ཤོ་ལེའུ་ཤོ་གོ་ནོ་དེ་ཤོ། མི་ཤེས་སུ་འདྲ་ཡོད་བ། དེ་ཨ་ནི་མ་རང་མི་ཤེས་ཡོད་མི་ཤེས་མི་ཤེས་ཡོད་ན་ལན་པོ་ན་ཡིན། དེ་འུ་ཧོ་རང་ཨ་ཙི་མ་རང་ལུས་ལེ་རེད་བ། ལན་པོ་ཡོད་རེད་མི་ཤེས། ཨ་ཁྱང་ཡོད་རེད་བ་ང་། གཉིད་ལམ་མ་རྒྱག་རང་མ་རེད་མེད་ནི་གོ་ཁྱང་། ཁྱོད་གཉིད་ལམ་མ་རྒྱག་མེད་འདྲ་ཁྱང་འདྲ་མེད་སེ་ནི་གམ་གོ་ཅུ་ག་ཅེ་རྒྱ་གཞུང་སེ་ཡིན་འདྲ། གམ་གོ་ཅུ་ནི་མ་ཡིན་ང་རང་ག་ངའི་ཁྲིག་པའི་མི་འདུག་མ་ག་ངའི་ག་ཁྲིག་གི་རེད། ག་མ་ག་རང་མ་ཡིན་ཁྱོད་ཨ་ཧོ་ང་རང་ག་ངའི་ཁྲིག་པའི་ནོ་ཨ་ཧོ། ཨ་ཅག་ཨ་ཙི་འདི་མ་ར་པི་ང་ཉི་མ་ཉལ་ལེ་ན་ན་བ་དང་སུ་མི་འདྲ་ང་། མིན་ད། ཡ་འདི་པོ་མི་ཤེས་ཅི་གོ་མེ། ཨ་ལན་པོ་མི་ན་ལབ་ཆེ་ཉིན་འདི་འགྲོ་ན། སུ་རེད་ད་མི་ཤེས་ཡོང་གི་རེད། སི་ཧོ་རེད། སི་ཧོ་རེད། མི་ན་མི་ན་མི་ཤེས་ད་ཡ་ལེ་དེ་མི་ན་དེ་དེ་པ་ལབ་ལ་ལབ་རྒྱ་རེད། ལབ་ལ་ལབ་རྒྱ་གཅིག་པུ་ཨ་རེ་ཁྱང་ནམ་སོབ་ཏོ་ག་རེ་མ་རེད། མི་ཤེས་ད་ཟིན་དོ་ངེ་ལ་བྱིན་ད་ཉི་མ། དོ་ཉི་མ་ན་རྒྱ་ཐུག་མ་རེད། ང་ཁྱེད་ན་མི་ཤེས་པ་ལོག་འདྲ་ད། ང་འཇུར་སི་མ་རེད། ད་གནམ་གྲུ་ཅིག་ཡོད་གོ་མ་ད་གནམ་གྲུ་ཡོད་ན་གནམ་གྲུ་འདུག་གནམ་གྲུ་འདུག་ན་ལན་པོ་ན་ཡ་མི་དང་། མི་ཤེས་ཅིག་ད་མི་ཤེས་ལན་པོ་ན་མ་ང་ལ། སོ། ཏོ་ལོ་ཅིག་གཡུག་ད་ཧ་གོ་ར་ལན་པོ་ཡོད་ད་མེད། ཏོ་ལོ་ཅིག་གཡུག་ད། ཅིག་དང་པོ་ཧ་མར་དེ་ལན་མེད། ལན་པོ་མ་ལན་པོ་མ་བེད་ལེབ་ལ་ལབ་རྒྱ་རེད། ཅ་ཉོ་ཨ་ཁྱོ་ཡོང་ས་ཁྱོ་ཡོང་བསམ་འདྲ་ག་ཅིག་ཤི་འོ་མི་འདུག་བ། གནམ་གྲུ་ཅིག་གཡུག་ད་ལམ་སང་ཁྱ་ཚ་བབས་ངེས་ཅིག་ཟ་ཅི་རེ་ཐོག་རྒྱ་ལ་འཇི་དང་རྣམ་ཤེས་ཡོང་ན་དེ་རེད། ཟབ་གཏོང་ཟེར་ན་གང་འདྲ་འཛུལ་དེ་ན་རྣམ་ཤེས་ཡམ་ནི་རེད་ལ་རྣམ་ཤེས་ཡམ་མ་ན་མ་ནི། རྣམ་ཤེས་ཡམ་ནི་ཡ་ཅུམ་ཁབ་ཅེམ་ན། ད་ཁྲི་ཁུང་འཛུལ་དེ་ཨ་ཅི་ག་འདྲ་བ་ཇོ་མདོ་ཅི་ཡ་མེང་ལ་ཕ་དོལ་ད། ཨ་མ་རེད། མ་མ་ཁྲི་ཁུང་འཛུལ་དེ། ཁྲི་ཁུང་དུ་ཅི་ལ་ཨོང་ཅི་ཁ་སུ་ཡོང་ང་ད་གྲོགས་པ་ནས། ཨོང་ཅི་ཁ་སུག་དེ་ཅང་། བེ་དེ་སྐྱུག་རེ་འདྲ་ཅོ་དེ་མཐོང་བ་སེ། སྐྱུག་ལ་ད་ཡ་ལ་ཨ་ཅི་ལ་མོ་ལ་མི་ལ་སྐྱུག་འདྲ་མ་ལ་ད་ན་ཨ་ཅི་མོ་ལ། མི་ད་ངེ། ན་རེ། ཨ་ཅི་དེ་མ་འགྲོ་མ་ཤེས། ཞོ་ཡེ་ཡོད་དེ་ཨ་ཅི་སྐྱེ་དང་ཞོ་ཡོད་མ་དེ་ཨ་ཅི་དོན་འཁྲུ་ཡེ་ཡོད། ཅི་མེད་མ་ནས་རྒྱ་བོ་གེང་ཁ་ན་འགྲོ་ལ་རེ་ང་ཨ་ཅི་མ་ར་ཅེ་ཨུ་ཡེ་མེད། ང་ག་འདྲ་ཤོད་ལ་རེད། ཁྱེད་ཚོ་འབྲེལ་བ་སེམས་ཁྲལ་ལངས་ནས་ཀྱི་རོ། ནི་གང་མེད་སོང་ཟེར་མ་གོ་ལ་རེད། ང་གེ་ར་ཤོད་རེད། སྤུ་གུ་47དང་ཨ་ཅི་གེ། སྤུ་གུ་47ག་ན་ལོ་47ལས་ཡོང་ཨི་མ། གང་ལྟར་མི་ཞིག་ད་ཀྱེ་ཨ་གེ་རེ་འདྲ་ཕ་ས་ཡིན་འདྲ་མི་ད་ཅུང་། པེ་སི་ད་མེ་ཤི་ལི་ལ་སི་ནས་ནི་རེ་ཞིག་ནས་གྲོང་ཚོ་ཞིག་ར་ནི། ཅོ་ཤི་དེ། ཁ་སྐད་ཤོང་ཟི་མེད་པ་ད་གོ་ཨ་ག་ད། ཀྱེ་དེ་མ་རེད་ཡ། ཀྱེ་ཡིན་ནི་ཡིན་ཀྱང་ར། ཨ་མ་ཇོ་མ་རེད་ད་ཡི་དེ་ཀོང་པོ་མིང་ག་ནང་གྲོ་ག་ཁྱོག་ཙེ་ཁུ་ཅན་འགྲོ་དེ་ཨ་མ། ད་འདྲ་འགྲོ་ཡོད་མ་རེད་གོང་ག་ལེ་རྒྱ་གོང་ས་དེ་རེད། ཏག་ཏག་རེད། ད་མི་འོ་དེ་མགོ་སྐོར་བཏང་རྒྱུ་རེད་ཀྱང་རེད། ཀོང་པོ་མིང་ག་དེ་བཞིན་ཁོང་གཟུགས་བྱད་ཞིབ་ཞིབ་ཡིན་འདུག་འདུག་རེད་ད་ཨ་མ། མ་ནང་གོ་གྲོ་གྲོ་ཁོ་ཅི་འགྲོ་དེ། ད་འབྲེལ་བ་ཡོད་མ་རེད་ཚོ་བ་ལོགས་ཀ་རེད། ད་པ་ཅར་དེ་ར། ཚོགས་ཅི་ཞིག་ད། ཅི་ཉིན་པ་འགྲོ་དགོས། མི་ཀྲུང་ཡིན་རོ་མི་ཀྲུང་ཡིན་ཕ་ཡ་ལང་དེ་འགྲོ་འགྲོ་འགྲོ། མི་ཀྲུང་ཡིན་འགྲོ་པོ་མ་ཚོ་ཞིག་མི་ལ་ཅེ་ཅེ་ལ་རེད་དོམ་མི་ཡ་ཙམ་འགྲེང་ལ་རེད། ཨ་ན་ཡི་ཚོ་གསང་བ་ཚོ་དུ་མི་ཤེས་བ་གསང་བ་མི་ཤེས་ནས་ཨ་འབའ། ཨ་ཁོང་ཚོ་ལོག་གེ་རྒྱབ། ང་ལས་སུ་མ་ཁུང་ཟ་གེ་ལོག་གེ་རྒྱབ་མ་ལ། ང་གསང་བ་དུ་ཤི་མི་བཏང་ཟེར་ཟེར་ད་ཡ་མ་ཡི། ད་ཡ་མ་ཡི་ཧང་关注ཅི་ལས་དེ། ང་འགྲོ་ཟེར་ཁོ། 请充电。 གསང་བ་མི་ཆབ་ལ་མ་ཆུང་དེ་ཅི་ཁུང་ཟ་གེ། གསང་བ་དྲ་ངན་འགྲོ་ན་བ། གསང་བ་དྲ་དེར་ལྟ་གོ། མིན་ན་མིན་ན། དྲ་ཉིན་འདོད་ཡ་མིན་ན་སྐྱུག་པོ་ཤོར་ཡ་རང་། སྐྱུག་པོ་ཤོར་ལ་ག་ན་ཧ་ལས་འདྲ་ཅི་ཁྲི་ལ་ཡིན་མིན། མ་ཡིན་ནུ་གོ། དུ་ཤ་འདི་ལ་མི་ཏང་སེ་ཧོ་ཤེ་ཀུན་ཅུ་མེད་ན་སང་སང་འདྲ་ཅི་ན། སྐྱུག་པོ་སྙིང་རྗེ་ཡོད་ད་མ་མ་ཚོ་ཅིག་སྙིང་ནོར་ལངས་ཅིག་ད་སྐྱུག་པོ་ཤོར་ན་མ་དེར་ད། མ་ར་ཅིག་ཅིག་ཁུ་ཚུ་ཅིག་ག་དེ་རེད། ཨ་ཅི་ན་མར་པོ་འདི་ལ་ནི་དུ་ཤ་འདི་ལ་མི་ཏང་སེ་ནི་ཧོ་ཤེ་ཀུན་ཅུ་མེད་ན་སང་སང་འདྲ་ཅི་ན། དོ་ཡིན་ན་ཅི་འཛུལ་ཅི་མི་ཏག་ཅི་ཟེར་ནི་བེ་དེ་སི་མ་རང་གུ་ཤིང་དེ་ར་རིན། སི་མ་རང་གུ། སི་མ་རང་གུ་ཁོ་གོ་རེ་བཙུགས་གོ་རེ་ཁྱུན་འགྲམ་འདིར་བཙུགས་ལ་རེ་སི་མ་རང་གུ། ང་ཚོ་བཙུགས་བཙུགས་ཡ་མ་རོ་ང་ཚོ་ཁྱོད་ཚོ་ཕར་བཙུགས་མི་ཤེས་ཁྱོད་ཚོ་ཅི་བཙུགས་ད་ན་ག་རེ་བཙུགས་ཡ་མ་རོ་ཁྱོད་ཚོ་བ་མ་རེ་ཨ་གེ་ཨ་གེ་བ་མ་རེ། སི་མ་རང་གུ་དེ་སི་ཧ་ད་ཁ་ཁ་ནས་ཅིག་བཙུགས། ཁྱོད་ཚོ་ཕ་ལུས་མ་ལུས་ཡིན་པ་གཏན་འཁེལ་ས་དྲ་བཙུགས་ཡ་ཡོད་དང་འདྲ་བྱ་གོ། སྐད་ཆུང་ཙི་རྒྱག་ང་ད་ལག་ད་ལ་སྙིང་ག་ཡག་པོ་མེད། ཅི་མ་ན་དྲི་བ་མ་ཁ། ཅོ་ཅི་ནི་ཞེས་ཞེས་ཤིག་ས་མ་ཅོ་ཁ་དེ་རེད། ད་ཨིན་དེ་བ་ལེ་ནེ་བ། དེ་བ་ལེ་ནེ་ཡ་ལེ་ཨོ། ཨ་ད་རུ། ལེན་ཅེ་མི་ཕིར་སོ་ཨེ། ཕིར་དང་ཞིག་དེ། ཨ་ཧ་འཇོན་ན་གཅིག་ཅི་དེ་ན། ཨུ་ད་ཉོ་བུ་ཅི་དེན་ས་ཨར་ཧོ། ཡ་ཅིམ་ན། ཡ་ཅིམ་ན། སི་ཧོ་རང་ཁ་ཏེ་ཅ་ད་ན་ཚ་སྐྱིབས་སི་རེའོ། ཨ་ན་ལིའུ་ཧ་ད་ག་འདི་ཅི་ན་མི་ད་འོ། ག་ནི་མེད་ཐེམ་ཐོ་མི་ད་ཐེམ་ཐོ་རང་ཁྲ་ཅི་འགྲོ་དེ་ད། ང་ཁྲ། ཁོ་ནམ་ཚོད་ངི་རེད་དེ་བ་ག་སམ་རེ་མི་ད་ཀྱོ། ནང་གོ་ཀྱང་ཚུ་སང་ཁ་ཚུ་དོན་ངས་ཚུ་དོན་གོ་ཁོ་ཡམ་ཅིམ་མི་ད་ཇུ། ང་འདི་ཅོ་ཚུ་རོ་ཡོད་ཨེ་ལག་ཁྲུ་ཅི་དོན་གྱི། ཁོ་ཨ་ཙི་མ་ར་ཅི་དོན་དེ་འདྲ། མི་ན་མི་ན། ཡ་མེམ་ཅིར་དེ་ལོ་འོ་ཙི་པ་སུམ་ལེ་དེ་ཁོ་ཁུར་ཏུ་བཏང་ས་ཡ། ཚོ་ཁོ་ཚོ་ཚོ་ཁོ་ཅུ། པ་སུམ་ལེ་ཁོ་ཁ་བ་རྒྱ་ཤོ། ངོན་ཤར་རྒྱ་འགྲོ་ལ་འོ་རེ་ཁོ་སི་ར་ས་དགོས་ལ་མ་རེ། ཡོ་ཡོ་ཤ་རྒྱ་ཡོད་ན་ཤ་རྒྱ་འགྲོ་རོགས་ཨ། ཀྱོག་ཀྱོག་ཅེས་མ་འགྲོ་རོགས་ཨ། ཀྱོག་ཀྱོག་ཅིག་དང་ཁོ་ག་པ་སིམ་ཅེ་པ་ལུས་ཉི། མ་ཨེ་ཀྱོག་ཀྱོག་ཅིག་དང་ཡ། སུ་ཧོ་སུ་ཧོ། ཡ། ཁྱོད་ཚོ་སེམས་ནི་སྨྱོན་པ་རེད་སྨྱོན་པ་ལུས་ལ་ན་ཚ་གཉིས་ཐུག་ཏུ་རེད། སྨྱོན་པ་ཡིན་ལ་འདི་དང་སྨྱོན་པ་ཡིན་ལ་བློ་ཡག་རེད་མང་འདི་ཅི་ལ་སྨྱོན་པ་ག་འོ་འདྲ་ཅི་རེད་བློ་ཡག་རེད་མང་འདི་རེད་ཀུན་གོ་མང་འདི། ཁྱོད་ཚོ་སེམས་དང་འདི་ཚོ་ལུས་ལ་སེམས་དང་པོ་དང་པོ་མེད་ལུས་དེའུ་དེའུ་མེད་འདི་ཚོ་ཁྱོད་ཚོ་སེམས་འདི་རེད། ཨ་ཀ་མ་ན་ཇོ་ན་འདི་པ་ཤ་ཡིན་སེ་དེ་ངས་ག་ནས། དེ་ཇོ་དེ་ལ་ཡ་ཡ་ལྟོས་ད། ཇོ་དེ་ལ་མེད་ཀོན་ཀྲོ་ཅི་ཤོ་ཨ་རྒྱལ་པོ་ཅིག་ཤེས་ཡོག་ལ་ར་ཁྱང་ལ་ཚོགས་ཀ་ཆོང་གོ་ལ་ར་ང་རྒྱལ་པོ། ཚོགས་ཀ་འགྲོ་ན་ཚོགས་ཀ་ཨ་ཀ་གི་མ་རེད་ཨ་ཅེ། དེ་ཡོང་གི་མི་རེད་ད་རེད་ཁ་ཐུག་འགྲོ་ཆོག་རེད་ང་ཚོ་གོ་གི་མ་རེད། རྒྱལ་པོ་དྲི་བ་རྒྱ་མི་ཤེས་ནང་སླེབས་ས། ཚོགས་ཀ་ལ་ཁྱང་ཐུང་གི་ནས་ལ་ཡིན། ཨིམ་སུ་དེ་ཧ་ལེ་སུ་ཨིམ། ཨིམ་སུ་ཧ་དེ་ཧ་ལེ་སུ་ཨ། རྗེས་ནས་མ་རྗེས་ནས་ཁྱང་ཐུང་གི་ལེ་ལ་ཡིན། བེ་དེ་བ་ཅེ་ར་ར་དུས་ཀུན་ཆོག་ར་ས་མ། ཨ་ཁོང་ཁྲོ་ཟ་ལ་ཡིན་ཤི། ཇོ་མ་རེད། ཇོ་མ་ཡིན། ཡ་ཅེ་ར་དུས་ཀུན་ར་ས་ན་ས། ཡ་ཡ་ཡ་དྲི་བ་ཀོན་ཀྲུ་བྱེད་ཤི་ད། པ་ཏྲ་མ། ཨོ་ཨོ་ཡ་ཅི་མ། པ་ཏྲ་ཡ་ཡ་མི་དེ་བན་སི་དེ་ཀུན་དེ་པ་ཏྲ་མ་རེད་དྲི་བ་བྱས་དེ་བན་སི་ཏོ་ལ་རེད་དེ། ཨན་ཁྱང་གེ་དེ་དྲི་ཀོན་ཀྲུ་ཅི་ནས་ལ་ཡུ་ཡུ་འདྲ་ཤེས་ལ་ཇོ་རེད། ག་རག་ལ་ཇི་ཤན་འདྲིར་བ་དུ་ལོ། ཀོན་ཀྲུ་མེ་ཕི་རིབ་ཏི། མ་ཡིན། ག་ར་ག་ར་ཅེ་མེ་ཕི་ཅེ་ང་གཉིས་ཀུ་མ་འདྲ་ཞིག་རྒྱ་མེ་དེ་འཇམ་ཐིང་ཅོ་འདུག་བས་འབོ་ལ། ཨ་ཅིག་ཙི་ལ་ཁོ་ཡི་གེར་མ་གེར་རོ་མ་རོ་ཨ་ཅིག་ཅེ་ང་གཉིས་ཀུ་མ་འདྲ་ཞིག་རྒྱ་དེ་ནས་ཅི་གཉིས་རྒྱ་འདྲ་བེ་ར་ཅོ་ཅེ་ང་གཉིས་ཀུ་མ་ཅོ་རྒྱ་འབོ་ལ། ད་ཙེམ་ཤེས་སྐད་ཆ་ཡག་པོ་བཤད་ཤིག་སྐམ་བཅུ་ཕྲག་ཅིག་སྐད་ཡག་ཡ་མ་ན་ཁོ་ད་ཁ་ཁོ་དུམ་དུ་རྒྱུ་ལ་མ་རེད། ནང་གོ་ཡམ་ཅི་ཤེས་བསམ་ནས་སི་ཧོ། ཤེས་ལ་མ་རེད་ཁོ་རེད་ད་ད་བཏང་ཤར། ཁོ་ཨ་ཅེ་མ་ར་ཅེ་ཚིག་དེ་རེད་བ། ཚུལ་ལྡན་ན་ང་ཚོ་ཤ་རྒྱག་གོ། ཤ་རྒྱག་ཅུ་ཤ། ང་ཚོ་སྒོ་ཉིན་ཅི་འགྲོ་གི་མིན་མི་ཤ་རྒྱག་ཟེར། སི་ཧོ་དེ་ཚིག་རེད། ཚིག་དེར་ཁོ། ཨ་ཅེ་མེ་ཅེ་ཚིག་དེར་ཁོ། ཁ་ན་ང་ད་ད་ག་ལས་སུ་མི་ད་འོ་དེ། ལོ་དེ་རེ་བྱས་ཏེ་དྲི་བ་ར་ན་ལོ་གིན་གོ་ཟེར་དང་རུ་ཟུ་ལ་བ་མགོ་སྐོར་བཏང་སྟེ་རུ་ཟུ་ལ་ཉུ་ཡོད་གི་ཚུར་ཧྲབ་ནོ་འདྲ་བྱེད་མ་དེ། ཡིད་ལུས་ཚེ་ནས་ཚོར་བ་སྐྱེ་དགོས། དེ་རིང་དྲི་བ་སྙིང་ན་ལ་ཟེར་འདྲ་འདྲ། ཡ་ཨ་བུ། རི་ལེ། ར་ཀྲུ་ཀྲ་མེ་ཛོ་ཁ་སང་ཅེ་པན་པི་ཇུས་ལ་ག་ཡོ་ར་དེ་རིང་པན་པི་ལ་ཅེ་ཤར། སུ་ན་ཀུ་ཉི་མ་འགྲོ་སི། ལག་ལེན་ཁ། ལག་ལེན་ཁ། ལ་གོ་སུ་ན་ཀྲུ་དོང་དེ་ནོ་ཅི་ཀྱང་སོང་། ཀུ་ཅོ་ཀྱང་སོང་། མ་བྱས་འོ་ནི་མི་ལྟ་ཆེ་ན་མི་ཀུ་ཤི་ཀྱང་། ཀྲུ་དོང་ལ་སེ་སེ་གོ་ལ། མ་བྱས་ད་ཀུབ་ཏར་ཀ་འགྲོ་མ་ཡིན་འདྲ་འགྲོ་མ་ཡིན། མ་བྱས། ཨ་བེ་གོ་ལག་ལེན་ཁ་ཅོ་སོ་ལག་ལེན་ཁ་མ་ནི་ཅོ་ཀྱི། འདུག་ངས་ལ་ཀུན་སྤྱོད་ཨ་མ། མ་བྱས་ཅར་ཅི་ཅི་ན་མིག་བཙུམ་ཞིག་ཏུ་རྒྱག་གི་རེད་དེ་ན། འདུག་དེ་ཨ་བུ་ད་དེ་ག་ལེགས་སི་མ་ཡིན། ཡིན་ད་ལེགས་ཅི་ལེགས། ཅ་ག་ན་བ་བ་འདྲ་རྒྱ་གྲི་བོ་ཟིན་ཟིན་བ་ཉེ་ཀོས་ཀོས་བྱེད་དེ། མ་ཡེ་མ་ག་དེ་རྒྱམ་དུ་ཤིང་དུ་བ་ད་མི་རེ་བེད་མ་ཚོ་མ་ཡེ། གོང་ད་འདྲ་བ་ཤིང་དུ་ག་རེད། ཨིན་དྲན། རྒྱམ་ཆེན་དྲན་མི་ནོ། སྐད་དེ་ན་ཡེ་ས་ཡིན་ཅི་ཕ། སྙིམ་སེ་ཞིབ་ཆ་བསྟན་མ་དེ་རེད་ན། ད་ཁྱོད་ཚོ་རྒྱག་རེས་རྒྱག་ཚར་བས། ཡ་དེ་ད་དེ་ལོ་ཁྱིབ་མིན་ན། སུ་ཧོ་ཁ་ག་མི་དེ་ལ་མ་རེད། སུ་ཀྱ་ན་ཡ་ཅིམ་ན་ཁོ་ན་ཡིན་དེ་གྱུར་ད། ཨ་ཅང་ཚོ་ད་ཚོ་ཡ་ཡ་ང་ཚོ་ཁ་ར་མ་འདུག་ཡིད་ཆེས་ཚོ་རོ་ཡ། སུ་ཧོ་དེ་ཅང་ན་ཁྲི་ལ་ཅི་རོ་ན་མ་གཏོར་ཤོག་ཤིན་འདུག་དེ། ན་འོ་དེ་གཏོར་གོ་ལ་རེད། ཁ་གི་མི་ལྟ་ལ་ན། སུ་ཧོ་ན་བ་ཉོ་རེ་མེ་སི་བྲེ་ནི་མ་ངི་ཅོག་གོ་འདྲ། སུ་གཏོར་གྱི་ཅི་ན་གང་བ་ཆུ་ན་བང་སང་ལེན་པོ་འདྲ་ཅོག་ཏུ། སུ་ཤི་ཡོ་གོ་ལ། ཨ་ར་བ་ལེ་དེ་ཤི་ཛོ་ཅི་དེ་བས་ཤིང་ཅི། ཀྱང་ཤི་ཐིམ་ཀྱ་ཁུ་ལ་ཀྱང་འདུ་ཤི་ཛོ་ཅི་རྒྱུ་རེད་དེ། ད་དྲི་མ་ང་ཚོ་ཧ་ཉུང་ཙ་ས་ཤི་ལ་འགྲོ་ཁར། དེང་སང་ཤི་ག་ཡོད་རེད། ཧ་བས་དོ་ཁམ་ཅི་ན་ལ་དེང་སང་། ད་ནི་ཤི་ད་ད་ད་ཁོ་ན་ཧོ་ཏུ་དྲག་དེ་འོ། ཤི་ཀྱ་ནས་ལ་སི་ཧ་ཤི་རྒྱ་མ་རོ། ཤི་དེ་ཇོ་མེད་དེ་ཧོ་ཏུ་དྲག་ཡོད་ན་རྐང་ཅི་ཡོད་ཁྱོད་ཚོ་སུ་ཟ་གི་ན། ཁྱེད་ད་ཧོ་ཏུ་དྲག་ཅིལ་དེ་ལ་དེ། སི་ཧ་སི་ཧ་དང་ཁོ་ན་འཇོ་ལ་ཤི་རྒྱབ་དན་མི་ད་ད་ཁྱོད་ཚོ་ན་ཁོ་ན་ཤི་ན་ཧོ་ཏུ་ཤི་རྒྱ་དན་མམ་ནི། ཁྱོད་ཚོ་ཡ་ལེ་ཅི་མི་ད་ད་ཤི་རྒྱ་དན་ན་ཅི་རྒྱ་དན་ན་ཅི་མི་ད་ར་ཡ་ལེ་མ་རེད་ཁྱོད་ཁོ་ཁྱོད་ཝེ་ར་མི་ད་མི་ད། དེ་ཁྲོ་མ་ཁོ་སེ་ཅི་དེ་མེད་ནས། ད་ད་དུང་ད་གོ་མ་ཚོ་ཁྱང་གོ་ནས་ཁ་གོ་བརྒྱ་སོ་མི་འདུག་ཅོ་ཅོ་ལ་རབ་འདྲ་ཁྱང་གོ་གོ་ར་མ་ཁྱང་རེད་ད། མ་མ་རེད། ཅའོ་ཙི་ཅོ་ཚ་རོ་ཡོད་ང་། མ་མེ་ཁ་མེ་ཤེས་ནས་ལག་ཀུན་འདྲི་རི་པ་འདི། རེད། མ་ཡིན་ལག་ཀུན་ནས་ཁ་ན་ལག་པ་ཁ་གི་རོ་ད། ཁ་ད་ལག་མཉམ་དུ་འགྲོ་དེ་མེད་བསམ་གྱི། འུ་ཁ་ཁ་ད་ལག་མཉམ་དུ་རེད། ཁ་བ་ཡ་མ་རོ་ང་ཚོ་བ་ཅི་བྱེད་བ་ཅི་ལག་པ་དེ་ཅའོ་ཙི་ཅོ་དུ་མ་ཐི་ཀུན་དེ་འབེར་དུ་མ། ཟ་དྲ་ཨེ་ལ་ང་ཤེས་ཀྱི་རིང་འདྲ་མེད་ཁྱ་འདྲ་མེད། ཧ་བ་ཡ་མ་ན་འོ་མི་ཟ་ཡོད། མི་རིང་པོ་ཤེས་རྒྱལ་པ་བསམ་རེད། བུ་ཁྱང་ཧ་བ་ཡ་མེད་ཡང་གོ་བུ་ཁྱང་ཙག་ཉོས་སུ་ཞིག་གནང་ག་བུ་ཁྱང་ཉོས་དེ་ནས་ཅིག་ཅིག་དེན་ལ། བུ་ཉོ་ཀྱི་ན་ཤེས་ན་བུད་མེད་ཀྱི་གམ་དེ་དེར་གང་ད། ཉོས་དེ་ན་མེད་ཉོ་མ་མེད་ཉོས་དེན་མེད། ཉོས་དེ་ཤེས་ཅི་རང་། ཅོ་མ་འདུག་དེ་ནས་མ་དེ་ནས་ཡང་ལང་ཐུག་སྤྲད་དེ་ལོ་ཁ་དེ་འདུག་གོ། ཁྱེད་འདྲ་བོ་ཞིག་འདས་འགྲོ་དང་ལ་ཁྱེད་ཧྲོང་པོ་ཐལ་ཞིག་ད་ནི་ག་འགྲོ་ད་ཁྱེད་ད་འདས་ཕར་མཐོང་བྱ་གོ། ད་སན་ཧོ་ཚུ་སན་ཧོ་ཚུ་དོན་རྒྱུ་སི་ཧོ་ཁྱང་ཚུ་དོན་ད་བོར་ཤོ་ཞིབ་ཤེས་མ་ན་ཚུ་དོན་ཤོ། ཁྱོད་ཚོ་ཉིན་པ་དང་གདོང་ཅི་ལི་ཅི་ངས་ན་ང་སྐྱོང་མེད་ཟ་ལི་ར། ཁྱང་མི་ཐུང་གི་སྐྱོང་མི་ས་ནུ་ནས་ཁ། སྐད་ཆ་ཡག་པོ་བཤད། ཁྱང་ནམ་ས་ན་མེད་འདི་གོ་ར་མ་རེད་སྐྱོང་མི་ས་གོ་མ་རེད། ཡ་ད་ང་ཚོ་ཡག་པོ་བཤད་གོ་རེད། མེད་འདི་གོ་ར་མ་རེད། དགོང་དག་ཁྱོད་ཚོ། དགོང་དག་ཁྱོད་ཚོ་བང་ཕྲུག་བྱས་ན་དགོང་དག་རེ་རེ་ཤོད་ང་ཉིན་པ་ཉན་ཤོག་འདི་སྐད་ཆ་ཡག་པོ་བཤད་གོ། ཅོ་ཨེ་ན་ཁྱང་ཡིན་ར་གེ་མེ། བང་ཕྲུག་གི་ཁྱང་ལང་གོ་ཨ་སུ་གོ་མེའོ། ཁྱང་གེ་གོ་ཕྲུག་ཤི་མེ་ཡ། དེ་ག་ཕྲུག་ཤི་ནས་ཡིན་གཅིག་མིན་གཅིག་ཉན་དེ་གོ་རེ་ཡིན་པོ། ད་གོ་ལ་མ་ད་གེ་གོ་ཕྲུག་ཤི་འགྱོ་ཡ་ང་ཚོ་ག་ས་མ་ཉི་ཚང་གི་པ། དེ་ག་ཕྲུག་ཤི་གི་ཆུ་ཚོད་ལ་ཡ་བྱེད་རྒྱུ། སང་ཧ་རྐུབ་བཙོང་མཁན་ཡིན་ས་ཁྱོད་ཚོ་རེ་རེ་བཞིན་ཡག་ཤོས་མེད་དེ་དེ་ལ་རྐུབ་བཙོང་མཁན་རེད། ཡིན་རྒྱུ་རེད། རྐུབ་བཙོང་ན་ཁེ་བཟང་རེད་ཅང་བཙོང་ས་མ་རག་ན་ཨ་ལ། བཙོང་ས་མ་རག་ཅི་ལས་ཀྱང་རེད། སང་ཧ་རྐུབ་བཙོང་མཁན་རེད་མ་ག་ཅི་མ་ཤི་དུ་ངོ་ཤི་རྐུབ་རྒྱ་གཉིས་པོ་ཁ་བཙོང་ཅི་ལ་ཟེར་ན། ཨ་ཧོ་ད་གོང་རྐུབ་བཙོང་ས་རག་མེད་འགྲོ་ར་མ་ཨེ་འུ་ཁ་ད་ལོ་ཅི་རོགས་པ་བྱེད་རོགས་བྱེད་ད་མེད། སེམས་ཁྲལ་རྒྱ་བ་ལངས་ད་ར། ལག་རྩལ་ཡོད་ད། ཀ་ལོ་ཀ་ལོ། ཨོ། ཡ་ད་ཡིན་ན། ད་ཉོ་ཅིག་འཇམ་དུ་དུ་ར། ཀ་ལོ་ཀ་ལོ་གར་ཅིག་ཡོད། ཀ་ལོ་ཀ་ལོ་དེ་བ་འཛིང་ར་ཅིག་རོགས་ཀྱེ་ན་ཤུགས་ཅིག་འཛིང་རྒྱུ་རོ་ཅིག་ང་། ག་ལེ་མ་རོ་ད་མ་ལུ་ཆ་གི་ད། ཆ་གོ་འདྲ་ད་ཡ་ལུ་ཅི་བཏང་དེ་མེད་སེམས་ཀྱི། སུ་རེད་མ་ལུ་ཆ་གི། ངས་ཁྱོད་ཚོ་ད་གྲི་པོ་ཚོ་རྙེད་གོ་ངེས་ཡིན་པ་ཨ་ནི་གར་ཅི་ངེས་པ་ང་ཅི། ཀྲུ་མན་ཙོང་། རྙེད་གོ་ངེས་ཡོད་ན་ཀོང་ཤི་ད་དེ་སུ་གཅིག་རྙེད་གོ་ངེས་ཡོད་མ་རེད་ཅེ་འཇམ་དེ་རེད། མ་ལུ་ཆ་ནི་ལས་རྒྱལ་ཁབ་བཟོ་རྒྱུ་བ་གྱང་བཟོ་མ་གྱང་བྱེད་པའི་ཅི་ནི། ང་ཡིན། མ་ལུ་ཆ་ན་རྒྱལ་ཁབ་ཅི་རུ་རྒྱ་ཆེ་དུ་ཅི་ནི། ཅོ་ཁྱོད་ཚོ་དེ་འདྲའི་རྒྱལ་ཁབ་ལག་པ་སོང་གུ་ཐུབ་པ། ཨ་གྱང་ཟེར་རེད་རེད། དྲི་བོ་ན་འཛུལ་རྒྱལ་ཁབ་ལ་གུ་ཐུབ་པ། ཨ་ཧང་ག་བཟོ་དེ་བས། ཨ་མ་ལུ་གྱང་ག་བཟོ་དེ་བས། མ་ལུ་རུ་ཅི་ཀྱ་ཁོང་ཅོའི་འདྲང་ག་མི། མ་ལུ་གང་ག་རྒྱལ་ཁབ་བཟོ་དེ་ར་གྱང་བཟོ་དེ་བས་ནི། ཡ་མ་མ་བཟོ་དེ། སུ་ད་ཡ་རེ་ཡ་དེ་ད། ཨོ་དེ་མོ་དེ་ཡེ་ད་མོ་དེ་ཡེ་ད། མ་ལུ་སུ་བཟོ་རེད་ཟེར་ན། ཨ་ཧང་ག་བཟོ་ཤི་ཀ་མི་ཡ་མ་ལུ། ང་ཚོ་མ་ལུ་ཟ་ཡ་འཇོན་ཐང་པོ་ལ། ད་ཚ་ཚ་ད་ང་རྒྱལ་ཁབ། དེ་ཇོ་ཞིག་ལ་ཡ། རྐུབ་བཀྱག་གཉིས་དེ་བཟོ་ཡིན། མ་ལུ་ཚོ་ལ་འཇོན་ཐང་མ་ལུ་ཚོ་ལ་འཇོན་ཐང་མེད་རྒྱུ་ཁ་ཁ་དེ་བར་ཁ་བཙུམ་བཙུམ་དེ་བར་རེད། མ་ལུ་དེ་རྐུབ་བཀྱག་གཉིས་དེ་བཟོ་ཡིན་ས། ང་ཚོ་ལ་འཇོན་ཐང་ཡོད་མ་རེད། ཨ་ཧོ་རང་ལ་མི་ཤེས་འཇོན་ཐང་ཡོད་མ་རེད། མ་ལུ་ཟ་ཡ་མེད། ང་འཇོན་ཐང་མེད་འཇོན་ཐང་མེད་སེམས་མ་ལུ་ཆམ་སམ་སེམས་ཁྲལ་མེད་ར། ཨོ་དེ་སེམས་ཁྲལ་མེད་ན་ཁ་ར་ཁ་ར་མ་འདུག་མེད་ཅི་མ་འདུག་ཁ་ལ་ཁ་ལ་འདུག་ངས་ཁ་ལ་ཁ་ལ་འདུག་ངས་ཁ་ལ་ཁ་ལ་ཁ་ལ་འདུག་ནོ། དེ་དྲི་བོ་ན་འཛུལ་ཆེན་པའི་པ་ཤེས་རྒྱག་དགོས་པའོ་མི་ད་ཁ་ལ་ཁ་ལ་དེ་ལ་ག་ཡ་ར་མེད། ཡ་ཨ་ཧོ་དེ་གྲོགས་པོ་མི་བྱེད་ཨ་ཧོ་གང་འགྲོ་དུ་མི་བྱེད། གྲག་ག་ཁྱང་ཁ་ཤོར་གྱི་པ་དང་། གང་བུ་ཡ་གྲག་ཡ་མ་དོན་ང་སྙིང་རྗེ་ལ་གྲག་ཡ་མ་དོན་ནས་ཤེས་ལོག་ལ་དེ་ལས་འོ་ཚོ་པའོ་ཅན་རེ་རེ་གོ་རེ་རེ་འཛུལ་ཅེ་ཀི་ཅུ་གར་ཇོ་མར། ཨ་ཧོ་ཨ་ཧོ་གྲག་ཅེ་ཨ་ཧོ་གྲག་ཅེ་ཚེ་ང་ལ་ལ་པ། ཨ་ཧོ་ཅི་གྲག་འགྲོ་རུ་བེད་པ་མེ་ཡོང་རྒྱ་དང་མི་ཞིག་མིན་ན། མེ་ཡོང་ཁྱང་ཡང་ཀྱི་དོ་ཡིན་གོ་རོ་སུ་བཏང་ཤ་ལ། ཁྱང་མེ་ཡོང་སོ་ནས་རེ་སོབ་དེ་དོན་མ་རེད། ཨོ་དེ། ཅི་མི་ཤོག་ན། ཨ་མ་དེ་ཅེ་བ་ཟོ་ཡ་ཁྱུ་ལུང་ཐུག་ལ་འདྲ་བ། 电话那个多少给那个？ 0862。0862。 我讲的了。 རྩེད་མི་ཤེས་ཨོ་རྩེད་མི་ཤེས་ནོ། མོ་དོམ་ལ་འགྲོ་སོང་མོ་དོམ་ལ་འགྲོ། མོ་དོམ་ལ་རྒྱུག་ཉིན་དུ་ཅི་ལ་འགྲོ་ཤུགས་སོང་། དབང་འདུལ་གྱིས། ཝ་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 直播མི་འདུག་ག་ཇི་ཡ་རྒྱ་མ་ང་རྒྱ་སུ་རོ། མ་ང་ཡང་ཞིབ་ཅི་མ་བསྟན་ག་ཡང་ཞིབ་མ་བསྟན་ག་རྒྱ་མ་500་ཅིག་མ་བསྟན་ག་ཁོ་པའི་ཡ་ཞིག་རྒྱ་མ་500་ཀྱི་ཁོ་པའི་ཡ་ཅིག་ལེབ་ལེབ་འཇུ་ཞུ་གྲངས་སེམས་འཇུ། ཁོ་སྐྱ་ཁོ་དོམ་ན་ཤོད་ལ་ཅིག་ཡ་རྒྱ་མ་500་འདི་ལ་ཟས་པའི་བཅུད་ཡོད་རེད། ཨ་ཅག་ཨ་ན་ཟས་པའི་བཅུད་ཡོད་མ་རེད། ཨ་ཅག་ཨ་ན་ཟས་ཤིང་གང་ག་ཐང་ཤོད། ང་ཟས་གྲོ་ག་གྲོ་ག་ན་བཏང་ཤག་གྲོ་ག་ན། ཨ་ཅག་ཨ་ནི་ཆགས་སུ་མ་མ་རེད། ཚུར་འདོན་ཤོག་ཚུར་འདོན་ད། ང་རྒྱ་མཆན་ལྟ་ངན་ལས་ཁོ་ཡ་སུ་འདྲ་འདྲ། གཙང་ཁ་ཚུར་འདོན་ཤོག་ད། ང་འདོན་མོ། 直播呀，直播开。 2号姐，6号出去，4号的 ལྟ་ངན་ཅི་ལི་ཅི་འདུག་ངན་ད་ཇོ་ཚོ་དེ་དོན་མི། 直播开了，直接死了就。 5号的 I know 保安记得 I know 中介保安。 ད་མི་ཚེ་ལོང་འདྲ་པ། ད་མི་ཚེ་ལོང་ན་ཐབས་ཅི་ཡོད་མ་རེད། ཟ་ལག་གེ་མ་ར་ན་ཏོ་ཨ་མེ། 5号的 བ་དུས་ཤོ I know 中的 ད། འོ་དེ་ཁོང་གི་འཇོན་ཐང་ཅིག་རེད། ཨ་ཅག་ལ་ག་ཡོད། ཁྱི་ཤ་གི་ཚེ་འདི་ར་ཡིན་མི་དང་། ང་ཚོ་མི་རང་སོ་སོ་མི་ལེགས་སེ་ཡོད་ཧྲང་མ་འགྲོ་བསྡད་འདུག་པ། ཡང་ཅི་ཅི་དེ་འོན་ཁྱི་ཁྱི་སོ་དེ་བས། ང་དེ་འདུག་ནས་ཨ་ཅག་སོ་ཡ་གུ་དེ་བ། ཁོ་ཁྱི་སོ་ར་འོ་གོ་དེ་ཤ་ག་ད་ང་ར་ས། ཁྱི་སི་ར་ཁོ་དེ་སྐྱེས་གཞན་དང་ག་འོ་ནས་ག་ང་ཚོ་ཁྱི་སི་ར་ཁ་ལ་འགྲོ་ན་བ་ཆེན་པ་དང་དེ་མི་ཁ་ཤས་འདྲ་བོ་བང་ཡི་ཨ་རྒན་འདྲ་ལས་ནི་དང་ག་ལས་སེ་ནི་ར་བ་ཆེན་ནི་མ་རུ་གོ། ད་མི་ཧུ་དུ་ན་སྐྱེས་ཤིང་ཁྱང་ས་དེ་ཡོང་། མི་ཁ་ཅིག་འདྲ་མ་དང་ང་ལ་མ་སོང་ཡ། ཡ་ད་ནི་ཁོ་ད་བང་ཡིན་ཨ་རྒན་ཅོ་ཡིན་ནོ་ཨ་རྒན་ཅོ་ར་ཁོང་ནི། ཡ་ང་ཅི་མ་སོང་ད་འདྲ་ཡ་ཅོ་མ་ནི་རེད། ང་ཚོ་ས་དེ་འདི་པ་བ་དང་དེ་ཨ་རྒན་འོ་བོར་ད་མ་ནི། ལོ་སུ་མ་ནི་མ་དེར་ད། ཨ་རྒན་ཁ་ཡིན་ཅོ་རེད་ཨ་རྒན། གཏོང་རྒྱུ་བ་ད། ད་འགྲོ་རྒྱུ་བ་བོ། ད་འགྲོ་རྒྱུ་ག་ནམ་པ་ལྷ་ས་འགྲོ་རེད། ཁྲོམ་ང་བ་ལ་ཅི་ལ་འགྲོ་བ་ཇོ་ཅི་ཙི་ཁོམ་ཆིང་ཆིང་འགྲོ་བ། མ་ཡིན་ནི། ཡང་གི་ང་ཚོ་གོར་ཏེ། ཡང་གི་ང་ཚོ་བ་བོར་རྗེས་ཨ་ལི་ཚང་ཁོ་ན་དང་འཛུལ་མ་འགྲོ་རྒྱུ་ང་ཚོ་ལ་མིན་ན། ཇོ་ཁྲི་ལ་ན་ན་སྨན་རྫས་ཉོ་འདི་ཡུག་སི་ན་འདུག་བ། ཡང་ཁྲིད་འགྲོ་རྒྱུ་དངོས་གནས་ཁ། ཡང་ལ་ས་ཁྲིད་ང་ཚོ་ན་ཁྲོམ་ལ་འགྲོ་དེ་ལང་ཀ་མི་བཅུ་སུ་འགྲོ་སི་ཁྱོད་ག་ད་སི་ན་དེ་འགྲོ་སུ་ཁྲིད་པའི་ཀྱི་རེད། ཨོ་ཡ་དེ་ནེར་བ་གར་གྱི། ཏན་ཏན་མ་ལྷ་ས་འགྲོ་ཡོད་ཅིག་གི་ང་ཚོ། དེ་རེད་ཅི་ས་ར། ང་ཚོ་སྐད་ཅིག་རེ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 ་འགྲོ་དེ་རེད་ཡང་ད་གཅིག་ལ་གཅིག་འགྲོ་ཡ་འགྲོ་མེད་ཡ་དེ་རེད། 谢谢点赞，点赞你姐工作放好几多斤啊？ ཁྱེད་ཚོ་ཤ་ཤེ་ཁྱོད་སེམས་ཁྲལ་བྱོས་མ་རེད། ཁོ་བུ་ང་ཅི་ན་ང་ཚོ་ལྟོ་མ་ར་ཡང་ཞིག་མེད་ཨ་རེད། ཨ་ཡོ་སི་བ་ནི་ང་ལ་དྲ་སི་ལ་ཅི་ཡིན་ན་ཅི་རེད། གོ་མ་ཁོ་ལྟོ་མ་ར་ཅི་དེ་གུ་དུན་ལ་འུ་དིག་ཅི་དེ་རེད། ལྟོ་མ་ར། ཁྱི་ཤ་མ་ར་གུ་དུན་ལ་ཁྱི་ཤ་ར་གྱོན། ཨ་ཚ་ཚ་ཁྱི་སྤུ་སྐྱེ་དེ་རེད། སྤུ་སྡུག་དེ་སྐྱེ་རེད་བ་ཀྱང་། སྐད་ཆ་ད་ནི་སྤུ་སྐྱེ་འགྲོ་མེད་སོང་། སྤུ་དཀར་རེད་དེ་ནས་ཅི་ཡག་པོ་སྤུ་སྐྱེ་འགྲོ་མེད། སྤུ་སྐྱ་འགྲོ་གི་སྤུ་གང་ཅི་བ་ན་མ་དེ་རེད། སྤུ་ཡོད་མ་རེད་འོ། སྤུ་མེད་དཀར་རྐྱང་གང་རེད། དགོས་ད་འོ་དེ་རེད། ཡང་ང་པི་ཡ་ཡ་མེག་སི་ལིན་མི་ད། ཁ་ཚ་མ་རྒྱ་རི་མ་རྒྱ་ད། རྐུབ་བཀྱག་ལྔ་པ་དེ་ལ་བས་ཚང་སྤུ་ཡོད་ངེས་ཤིག་ཅི་ར་ཅེ་བས་སྤུ་ན་ཤིག་རྒྱབ་དེ་གི་འདི་ར་མ་མ་བས། ཨ་ཕ། ཨ་ཕ་ལི་པ། ཐམ་ར། པོར་ཤིན་ཨུ་རུ། ཨིན་གོ་འདི་ལོ་ཤི་རུ། ཨ་ཕ་ཁ་ཏ་ཏ་ཞབས་མི་འཇུ་ལོ་ལུང་པ་ང་ཤེས་དེ་འདའ་རྐུབ་བཀྱག་གསུམ་པོ་དེ་གི། རྐུབ་བཀྱག་གསུམ་པོ་ལེགས་ཅི་དེ་ནོ་ཨེ། བ། ལེགས་ཅི་དེ་ན་ཅི་འདྲ་མ་རེད་ད་ཡང་། ཡང་གཅིག་མ་ནི་ག་ཡང་འོ་ལ། རྐུབ་བཀྱག་ལྔ་པོ་དེ། དེ་ཅི་མ་རེད་ད་ཡང་ང་ལ། རྐུབ་བཀྱག་ལྔ་པོ་དེ་དུས་ཤོ་ཨའི་ར་མ་ན་རོ་ཇི་རོ་མ། འདུག་ལོ། ཨིན་ཇི་ལ་སི་ཨིན། ཨབ་ཁ་ཏ་ཏ་ཞག་དེ་དུས་མི་འདི་ལོ་ངོ་མ་ཤེས་དེ་མེ་མེ་དུས་ཤོ་ཨའི་ར་མ་ན་མ་མེད་གོ། ཇོ་ཡོད་རེད་དེ། ར་ད་ཕམ་ར་བ། ཨ་གེ་གཉིས་དེ་མོ་ས་ཉིམ་དོ་ཁ་ཚ་ཅིབ་སི་འདྲེ་ཡོད་རྒྱུ་རེད་མེ། ཕམ་ར་བ་ཇོ་ཡོད། སིར་ཤི་ཤི་ཇོ་ཤེའོ། ཁྱེད་ཡིན་ང་ཚོ་ག་སིར་ཤི་ཤི་ཇོ་ཤེའོ། ཆོས་ལ་འགྲོ་རོགས་ཡིན། མོ་ས་ཉིམ་པ་ཤ་རྒྱ་ལ་ཅིབ་ར་ཅིབ་ར་ཨོ་ཇང་ཨེ་ཕོ་ས་པ་ཤ་རྒྱ་ལ་མི་འདུག་ཅུག་རོ་ཨོ། ཨ་གེ་གཉིས་དེ་ཧུ་ཙུག་གེ་དེ་དོན་འགྲོམ་ན་མི། ད་ལྟ་ཨ་ཅི་ར་འོང་བསམ། ན་གཅིག་ར་ཡོང་བསམ་དུས་དེ་ནན། ཨ་ཆ་ཡན་དེ་ཅེ་ཕོ་ས་སི་ན་ཅི་ཛི་ལི་མེ་ཨ་ཉམ་ཏོལ་ཅེ་གུ་ཅེ། ང་གྲུ་བོ་དེ་བོང་རེ་གྲུ་བོ་བོང་ལྟ་དེ་ཁྱང་ཚུར་ལྟ་དེ་འོ་ནི། ཨ་ང་ཚུར་ལྟ་དེ་མེ་ན་ཁྱང་མ་ལ་དེ་ང་ཨ་གེ་ཨེ་བོང་མོ་ས་ཉམ་དེ་ང་ཀམ་འདྲ་མེ་ཨ་གེ་བོང་མོ་ས་ཉམ་དེ་ར་ཨ་ཧ་ཕོ་ས་སི་ན་ར་མེ་ཨ་ཉམ་ཏོལ་ཅེ་ཨེ་དེ་དེ། ང་ཡིན་ཁྱང་ལྟ་དེ་ལ། ཁྱོད་གཉིས་ཀའི་རྐུབ་བཀྱག་མི་ལ་མ་རང་རེད་དེ་མི་ཡང་མཛའ་ཞོག་གནང་གོ་དེ་ཨིན་གཉིས་ཀའི་རྐུབ་བཀྱག་ཟིན་ཅེ་དོན་རེད། རྐུབ་བཀྱག་མི་རང་མ་ན་ལ་དེ། ཁ་སང་འཛུལ་རྒྱུ་བསམ་སེ་ག་ཡོ་ཨ་གེ་ཡིན་ལ། ཨ་གེ་ཡིན་ལ། རྐུབ་བཀྱག་མི་ལ་ཕར་རང་ཨ་གེ་གཉིས་དེ། ན་ཨ་གེ་གཉིས་དེ་རྐུབ་བཀྱག་རང་རོ་ཕོ་ས་སི་འདྲ་ཡ་བཏང་རོ་ད། ད་ར་ཨ་ཡེ་ལེ་ཅེ་ཨ་ཡེ་གི་འདྲ་ཨམ་ཅན་ཡོང་། ཁྱོད་ཚོ་མེ་ཡན་གི་པ་ལོ་20་སུ་པ་ཆུང་ཉིད་དང་ལོ་ལེ་ལོ་60་སུ་ལེ་མེ་ཡན་ག་ཚོད་ཡིན་ན་ལ་རང་སུ། ཡང་མེ་ཡན་ཁེ་ནེ་ལ་ལོ་གཅིག་གི་ཆུང་ཉིད་འགྲོ་མིན་ནོ་ད། མེ་ཡན་ག་ནི་ཁྱོད་ཚོ་གུ་དོ་ན་ཅི་པ་ཤོག་ཅི་རུ་བ། ཧ་གུ་དོ་ན་ཅི་པ་ག་ན་སྐྱུག་པོ་དོམ་གང་ཚེ་བཏང་ལ་སི་ནི་གེ། ཀྱོ་ཡིར་བ་ཁྱོད་ཚོ་མི་ཤེས་འདྲ་མི་འདྲ་དེ་ཡོད་རེད་བ་འདྲ། ང་ཚོ་འདི་མཐོང་བ་ད། ད་འདི་དུ་ཡིན་ད་ཞེ་ཁ་མི་ནས་མི་ཡན་སྐྱེ་འགོ་མེད་པ་མར་མི་ཁྱང་མི་ཡན་ཁྱེད་དང་མི་དག་གོ་སོབ་དེ་ག་འདྲེ་ཤོག་མི་དག་མི་ཡན་ཁ་ལ་སི་ཁྱོད་ཚོ་འདི་བ་ཟོལ་ཟེར་ངེ་ལ་སི་འདྲ་ཞིག་ང་སྐྲག་ང་ལང་སི་སྐེབ་གྲབས་ཅི་ན་ལ་དེ་ཤི་མཐོང་ཆུ་ལ་བ་ལས་པར་རེ་ལ་ལང་སི་སྐེབ་ དུ་ཤང་གོ་མིང་ཡ་ཉོ་མོ་དབང་མ་ཤ་ཤོག་རེ། རྐུབ་བཀྱག་འགྲོ་གི་དེ་དེ་བཞིན་ནི་ཕོ་གསར་གྱི་དིལ་མེ་ཨ་ཉམ་ཏོལ་གྱི་ག་ཆེན་གུ་སོ་ལེ། དེ་ཨིན་ཁྱོད་ཀྱི་རྐུབ་བཀྱག་མི་ལ་མ་རང་གི་ཁྱོད་སིམ་ཇེ་དེ་ངོ་ཁྱོད་མ་ཉེ་དེ་ངོ་རེ། པག་ཅི་ཨ་ནི་ཕོ་གསར་གཅིག་པུ་འདེམས་ན་ལ། ཁྱོད་ཀྱི་དོན་དུ་ད་ང་ཕོ་གསར་ཚོགས་འདྲ། ད་དགོས་པའི་སྒོ་ཡམ་ཡམ་ཕེ་དུས་ཤ་ཨའི་ད་གོ་ག་ད་པ་དུང་། 观众朋友的关注一下，我5分钟要下播喽。 བེ་ཤ་པོ་མ་ཡ། ཁྱེད་ཤ་པོ་བྱས་ན་ང་ཚོ་དཔེ་ས་ཀྱི་རེད་ད། ཚེ་འགྲོ་གི་མ་རེད་ག་རེ་བྱེད་དགོས་ད། ཚེ་ཐུང་ཉིན་འགྲོ་གི། ང་སེམས་ཆེ་དགོས་ཀྱི་ཁྱེད་ཅི་ཤེས་ན་ སྒོ་ཡམ་ཡམ་ཕེ། སྒོ་ཡམ་ཡམ་མ་དེ་མ་ཕེ་ད་དུས་ཤ་ཨའི་ད་གོ་ག་ད་པ་ཤེས་མི་ཡོང་ཨོ་ལེ། ཅོ་ཐེངས་གོང་ད་ཐེམ་པི་བ་ཐེམ་པི་ན་ལེགས་མི། ཁྱེད་ཚོ་ཉི་མ་ཟླ་བ་གོ་ཆེ་ཆེ་དོ་ཡིན་ཉེར་ང་ཚོ། ན། ཡིན་མི་ལུགས་ལོང་ན། ཇོ་རི་ད། སི་ཧ་ནི་བ་དིང་དོ་སི་དུས་དེ་ཉེ་རི་རེ། ཨའི་ཉིམ་དུ། ཁོ་ད་དེང་ཧ་དེ་ཚི་རོ་ཟེར་ལ་བ། སི་ཧ་དེ་དུང་ཁུ་ཁྲོ་དེ་ནས་རྒྱུན་ན། ད་ད། ཁོ་ལི་སི་དེ་ལ་ཁ་རྒྱབ་རྒྱབ་བཤད་ཡོང་འདུག་འདི་འདྲ་བ། ཁ་རྒྱག་པོ་ཞིབ་ཤེས་མར་འགྲུབ་བོ་ག་ཡ་འཁྱམ་ཤོག་ས་ཇ་ག་ན་འདེ། འགྲུབ་བོ་ཇ་ག་འཁྱམ་ལ་ན་ང་ཚོ་ཚོ་ཤོང་སོང་མ་ན་འགྲུབ་བོ་ཁོ་རང་འགྲུབ་རྒྱ་ག་ན་འདེ། ཁྱིམ་རྒྱ་ཁྱིམ་ཁང་ཡོད་རེད། འགྲུབ་བོ་ནམ་རྒྱུན་ནས་ཡང་མེ་ཚེ་མེ་ཚེ་སྐྱེལ་ལེ་དེ་རོགས་རེད། འགྲུབ་བོ་ཁོ་རང་ཇ་ག་གང་ཙམ་འདི་ང་ཚོ་འདུག་སུ་མ་ཡིན། ཅི་ཤེས་རེད་ད། ཁོ་རྐུབ་བཀྱག་གོ་ལ་དེང་ཅི་ཡོད་རེད། ཁྱང་རྐུབ་བཀྱག་གོ་དེ་ཅི་དེ་མ་ཅི་ཁོ་མོ་ངན་ཅིང་ཁོ་རྐུབ་བཀྱག་གོ་ལ་དེང་ཅི་ཡོད་རེད། ཨེ་ཉོ་ཅིག་ལ་འདི་རེད་སག་ལོ་གོ་དེ་འོག་ལ་ད་ཉོ། ཁོང་པི་འདྲ་ཅི་ཡོད་འདྲ། ཀྲིང་ཀྲང་རེད་ཀྲིང་ཀྲང་། རྒྱ་མ་རྒྱ་ཏོ་སུན་སོ་སྐྱེ། པིའུ་འདྲ་ཅི་ཡོད་རེད། རྒྱ་ཏོ་སུན་སོ་སྐྱེ་ཏུན་ཁྲང་ན་རེད་ཨ་པེ། ཀྲིང་ཙ་ཤི་མོ་གུས་རེད་ཝེ། མོ་གུས་ག་ན་ཡག་གོ་ཡིན། ཤ་རན་ཅི་གི་མི་རེ་མི་ལ་ཅེ་ཤིང་། ཧ་ཐོ་སི་ངོ་ཐོ་པ་ཆེ་ན་ཞིམ་ཞིམ་ན་ན་གི། འདི་སི་ཧོ་དི། ང་ཚོ་གྲོང་ཁྱེར་ནང་མར་འགྲོ་ཡ་མི་འདྲ་ཅིག་མར་འགྲོ་ཙ་ན་བུ་མོ་གང་གུ་དོ་ན་ཅིག་པ་ཤོ་དེ་མིན་ན། ང་ལ་བུ་མོ་གང་ ཁོ་ནི་ད་ཁོ་མ་ན་དེ་དེ་འདི་ལ་མི་ཡོང་། ཇོ་ཅིག་རེད་ཅག་ད་པན་ཚོ་ཨེ་ཡིན་ན་ད། ཅག་ད་པན་ཚོ་ཨེ་ན་བུ་མོ་ལ། ན་བུ་མོ་ཡོད་ཨ་བཅོམ་ལྡན་འདས་དང་ན་འདྲ་ཚུར་ཁོ་ར་ཡོད་དེ། བཅོམ་ལྡན་འདས་དང་ན་ལོ་མ་བུ་བུ་ཡོད་འདུག་ཁྱེད་ན་ཁྲི་མོ་དང་ན་ནི་མ་མ་རེད། ན་གོ་ད་དེ་ཡིན་ཁྱེད་ད་རོ་ཞིག་ནི། སི་ཧོ་ཚུ་དོན་དང་ཤ་ལམ་ས་རྒྱ་པ། ཨ་བྲེ་ད་ན་ས་ཨ་བྲེ་ད་ན། ཨ་ཏུ་སྟེ་ན་ག་རེ་སྣམ་དང་། ཏུ་ང་དང་ཤི་ནས་འདོན་པ། གོང་མ་ཆོ། འདོན་པ་འོ་ཡ་ཆུ་ཁྱེད་དེ་ན། ང་ཆོ་ཡོ་ང་ཁ་རྒྱག་ཡམ་ཤེས་འདོན་ལ་མོ་ལོ། ཁྱེད་དེ་ན་ང་ཚོ་ལ་ཇི་ལ་ཐོབ་འདྲ་ཡ་ཆ་མེད། དོན་གཉིས་ལམ་གྱི་ཞིབ་རྒྱ་རེད་དོ་ལོ། ཡ་ཆུ་རང་རེད། མི་མ་ཤི་བ་རུ་གཉིས་ལ་དེ་གཉིས་ལ་རྒྱ་ཅི་རོ་ཤི་ཟ་ནི་གཉིས་ལ་རྒྱ་ཡོད་མ་རེད་ཤི། ཡང་དེ་གཉིས་ལམ་རྒྱ་ལ་རྒྱ་ལ་ཅོ་ཡོད་འགྲོ། ཡོད་མ་རེད་ཁོ་ཚོ་གཏོང་རེད་པ། ཡང་ལ་ཡར་ཐེར་པ་དེ། ཚ་དེ་ཚེ་གི་གཉིས་ལ་རྒྱ་ནམ་ན། ལང་པོ་ཚིང་གོ་ཅི་ངའི་གོ་རྒྱོ་བཏང་གོ་ནི་ནེ་ཕ། ལང་པོ་ཚིང་གོ་ཧང་ག་ལ་ཤོ་ཅི་ར་ཤི་ཚུ། ལང་པོ་ཚིང་གོ་ཅི་ངའི་གོ་རྒྱོ་གྲུ་གུ་ལ་རོ་མ་ཏག་ཏག་ལ་ཤོ་ས། ལང་པོ་ཚིང་གོ་ཅི་ངའི་ངོ་ད་འུ་ཧོ་བཏང་གོ་འུ་ཧོ་ག་ཤི་ཚུ་ཅི་རེད། ད་ལྟ་གསང་བ་གསང་བ་དེ་ཐོག་ན་ཅི་འདི་ན་ང་ཆེ་འདྲ། ཅི་འབམ་གྱི་སྐོར་ཁོ་ར་རང་བྱུང་ནས། གསང་བ་ཚིང་གོ་ཉང་། ཏན་ཙ་ཏན་ཙ་ཏན་ཙ། ཨ་མ་ཇི་ལྟར་ངེས་པ་ལ། གསང་བ་སེམས་པ་ཤོར་ན་ཚུར་ཤོར་འདྲ་ཞིག་དང་འདྲ་མ་འདྲ་ལ་བྱེད་མ་ཡིན། ཁོ་གྲོང་ཚོ་ཡི་ཧོ་ཨེ་ཡུར་ཏུང་གོ་ཆོང་ངེ་ལེ་འོན་ང་རེ་ཡང་། དོང་ཡུར་ཏུང་གོ་ཆོང་ན་ཡུར་ཀོ་ཆོ་ཆོང་དེ་ཧོང་འདྲ་ང་ཡིན་འདྲ་པ་ས་ཆོ་མི་དཀར་ཤེས་དེ་རེད། ཡུར་ཏུང་གོ་ཆོ་ད་ཐེན་ཚོ་མར་གོ་འོང་ཚོ་ཨེ། ཏན་ཙ་ཅི་ད་ཡང་ ཁ་མར་ཅི་ཅི་ལས་ཁྱོད་ཀྱི་ཐེན་རོ་མ་ཅི་ད་ཟླ་བ་བར་པ། འདབ་ཀྱི་ཐེན་རོ་ཅི་མར་གི་ང་མ་ཐེན་གི་དེ་པོམ་ནོ་ཐེན་རོ་ཅི་མ་སེ་འདབ་ཀྱི་ཆོ་ཐེན་རོ་ཅི་མ་སོ་བ་ཀྱང་། མ་མེད་ཟླ་བ་མེད་ཟླ་བ། ཟླ་བ་རོ་ཤོ་རེ་ཀྱང་འགྲོ་ར་ཙ་ཙག་མིན། ཟླ་བ་ད་ཀྱང་པ་ཤི་ཀྱ་མི་ས་ད་ནི། ད་ཧོ་ཡ་ཅུན་ཅུན་ན། ཁོ་གི་ཟླ་བ་ང་ལ་མ་ད་ད་ང་ད་ཟླ་བ་ནོར། ཡང་ཡིན་སོ་ཅན་ལ་ཝེ། ཚང་ཧོ་ཡིན་ཚུར་པ། ཚང་ཧོ། ཨོ། ཚུར་དོན་དང་ཚུར་དོན་དང་། ཚུར་དོན་དང་སི་ཧོ་ལ་ཅི་ནོ་ང་ཤི་ར། འུ་ཧོ་ཨེ་རང་ཤི་སི་ཧོ་ལ་ཅི་ར་ང་གི་འུ་ཧོ་ཨེ་རང་ཤི་ར་སི་ཧོ་ལ་ཅི་ཏི་ང་ཤི། ཚུར་དོན་ཚུར་དོན། སུ་ཤོ་རེ་སུ་ཤོ་རེ་ཀྱང་དོ་ཨ་ནེ་མི་ལ། ར་ད་ན་ར་ལ་ཅི་རེད། ཁོ་ཚོ་དེ་ད་ས་ཧོ་ཚོ་དེ་ད་སི་ཧོ་དྲི་མེད་འགྲོ། འུ་ཧོ་དང་ཀྱ་ཡི་ཧོ་མོ་ར་པ་འགྲོ་ཅི་རེད། ཅི་ད་ཅི་བྱེད་ཀྱི་རེད་ས་ཧོ་དོན་ལ་ད། ཡི་ཧོ་ཆོས་མ་ཉེས་པ་ཤོར་ཅི་ད། ཡི་ཧོ་ང་མི་དོན་དུ་ཆོས་མ་ཉེས་པ་ཞིག་ཅི་ཤོར་ཡི་ད། ཤོར་གྱི་བ་དེ་ཤོར་དེ་ཤོར་ནི་ཤོར་མེད་ད་ཚོ་དེ་ཤོར། མེད་ཡོ། ཡི་ཧོ་མ་ཐུ་ད་ནི་བའི་འདྲ་ལ། མ་ཐུ་ལོ་ཅི་སེང་གྲོགས་མི་ད་ཆོས་མ་ཉེས་པ་ཤོར་ལ་རེད་དེ་ན་ཆོས་རེད་དེ་ན། ཤོར་ལ་རེད་དེ། དེ་ད་དེ་ད་གོམ་ནོ་གི་ཞབས་ཚུལ་འདྲ་མ་འདྲ་བྱུང་བྱུང་མེད་པས་དེ། ང་ཁ་ཁ་ར་རེད་དེ། འདྲ་མ་འདྲ། ལོ་པོ་ཞིང་། ཞབས་ཚུལ་དེ་ཁྱེད་ད་ཨའི་ཞབས་ཚུལ་བྱུང་མེད་མི་ཡོ། མ་བྱུང་དེ་མེད། ང་ད་ཨའི་དེ་ཞབས་ཚུལ་དེ་པས་དེ་མ། ཨེ་ཙི་ཁྱི་ཐུག་རོ་དེ། ཁྱི་དྲི་མེད་ད་ང་ད་ཡ་བ། ཁྱོད་ཅི་བྱེད་དེ་རེད། ཁྱི་སེ་གོ་ལ་ཁྱི་པེ་གོ་ཞིབ་སེན་ཟ་ཁྱི་དེ་བ་སེ་སེན་དེ། ཙི་ནུ་གི་པེ་གོ་དེ་ལེན། ཁྱི་སིམ་ཅེ་ཏྲེ་ཤ་ཁོར་མ་ལོ་སེ་ངེ་ག་ཡོད་རེད། ལོ་གཅིག་གི་ཁྱི་སེ་ད་ལོ་གསུམ་གི། ཁྱི་དེ་བ་མོར་ག་སེ་ཤ་སེན་དེ། ཁྱི་དེ་བ་མོར་ག་སེ་ས་ཙི་ནུ་གི་པེ་པེ་གོ་དེ་ལེན་མ་གོས་མེད་མ་ན། ཡ་ག་ལོ་ཁྱེད་ནི། ཚུར་དོན་ཤོག་ཚུར་དོན་ད་ཡི་ཧོ། དེ་ཚུར་དོན་ཤོག་དེ་ཚུར་དོན་ཤོག་དེ་དོན་དེ་ལ་དེ་ད་ལོ་ཚུར་དོན་གོ། ང་ཚུར་ལི་པའི་ནུ་མི་དང་ད་ཉི་དམ་དོན་ནི་མི་དང་། མི་ད་ང་ད་ཞག་ཚུར་དོན་ཤོག་ང་དོན་ད་ཁྱེད་མོར་པ་དུང་དུང་ཧ་ལས་ཅེ་ཡང་། ཡ་ང་དེ་མོར་ས་རེ་གི་ལ་ཡང་དེ་ལས་ཀྱི་ད་ལམ་སང་ས་རེ་གི་དེ་ཅི་དུས་ཅིག་སུ་མི་ད་དེ་ལ། དེ་བ་གོ་ཡ་ད་དེ་བ་གོ་ཡ་ད་འུ་ཐུག་ན་ཐབས་ཤེས་ཚོ་ལམ་སང་ཁུག་ལ་ཡིན། འཇམ་མ་ན་འཇམ་མ་ན། ཁྱོད་ཇ་ཁང་གོ་ཇ་མེ་ཡིན་འདྲ་ཅོ་ཅོ་དེ། ཇ་ཁང་གོ་ཇ་མེ་ཡ་མ་དེ་ཡིན་འདྲ་ཅོ་ཡིན་ད། ང་དེ་དེ་ཕི་ཤོ་ཇ་ཁང་གོ་ལེ་ངེ་ད་ཇ་ཅོ་ཤ། འཇར་མ་ན། འཇར་མ་ན། ཁ་ལ་ཁ་ལ། ཁམ་ན་ཁམ་ན། མེ་ཁ་མེ་ཁ། མེ་ཁ་ཁ་མེ། མེ་ཁ་མེ་ཁ། ཁ་མ་ནེ་ལ། ཡང་འཛོམས་ན་དེ་པན་ཆ་དེ་བ་པན་ཆ་པན་ཆ་དེ་བ་སྐྱེ་གོ་ཡོ་སྐྱེ་ངས་དེ་མི་ད་པན་ཆ་ཁྱིམ་མི་དེ་གོ། མི་ཁ་ས་མི་ཁ་ས་པེ་མེ་འཛིན་ཤོར། པན་ཆ་ཁྱིམ་ག་ཡོད་རེད་ད་ཡང་། དེ་ཙེ་ཙེ་རི་ལ་སྐྱེ་གོ་ཡོ་སྐྱེ་ཆ། འུ་ཚོ་མི་ཤང་ཡ་ག་སྐྱེ་ཡོང་ཚུ་ཤེས་ཁག་རེད་པ། དེ་སྐྱེ་ན་འགྲོ་ལ་འོ་མ་ཐོ་རྒྱ་ལ་འོར་ས་ངས་དེ་འདི་ཤང་གྲང་མ་གོ་དེ། འོས་མེད་ང་ཚོ་ས་སྐྱིབས་སེ་འགྲོ་རྒྱུ་བ་འཁྱག་པ་སྐྱིད་དེ་འགྲོ་ཆོག་ཆོག་ནི་ང་ད་ཨ་ཞང་དེ་ཤང་གྲང་བ་དེ་ངས་ཐོ་ཁུལ་ཤོ་ཤོ་བ། ཅོ་ཅོ་བར་འཁྱག་པ་རྒྱག་ངས་ཁྱེད་ན་ཨ་ཞང་མ་གོ་ཁྱེད་ན་ཨ་བི་ན་ལས་འོང་ག་ཤི་ད་མི། འཁྱག་པ་རྒྱ་ལ་མེ་ཡང་འཁྱག་མི་ད་ཁྱིམ་ལ་ད་ག་མེ་ཡ་ཤི་ཡ། མོར་གོ་དེ་འདི་མི་ན་ན་ས་དེ་གྲང་དོ་ཁ་ལ། ལེ། པ་ཙ་ཁྱིམ། ཅོ་གོ་དེ་ཅོ་ག་ཅོ་ཅོ་ན་མེ། ཁྱིམ་ལོག་ཏུ་ཉིས་ཐོག་ཅིག་ཁ་ན་དེ་སུན་ཡང་ཤེའུ་ད་རྒྱབ་བཞིན་འདུག་པ། ལ་ངོ་ལ་ནི་རྒྱབ་ཡང་གོ། རང་ཚོ་འདི་ཐོ་རྒྱག་གོ་ཉེ། ཐོ་རྒྱག་རྒྱག་གོ་དེ་འདི་མ་གབ་དེ་ཡོད་ད་ཡང་འཇུ་ག་རྒྱུབ་ཀྱི་རེ་ཕི་ར་དེང་བ། ག་རེ་ད་ས་ཆུ་འདི་ག་རེ། ཙེ་རི་ཙེ་རི་ཙེ་རི། ཙེ་རི། ནི་རི་ལ་དེ་སྐྱེ་ཡོག་མ་སང་། ནི་རི་ལ་སྐྱེ་ཡོག་མ་སང་མིའི་ལོ་ལོ་ཆེ་ག་ཅིན། ལུ་གུ་དེ་བ་དེ་ད་ཤ་ཚུལ་ཅུང་བ་གཏོང་ནི། འབྲི་མ་ཅུང་འབྲི་འབྲི་མ། རྐུབ་བཀྱག་གསུམ་པོ་ན་དྲི་བ་འོ་སྐྱེ་དང་ཉིན་གསུམ་སྐྱེ་མ་རེད་བ་ལ། དོན་ནང་ཡིན་མ་སྐྱེ་བ་ལ། ཁྱིམ་ཉིས་ཐོག་དེ་ཁ་ན་དེ་སུན་ཡང་མི་དེ་ཤིག་ད་སུན་ཡང་རྒྱབ་བཞིན་ལོག་ཐུབ། ད་འདི་བ་སྐོར་སྐོར་སེ་ཡག་པོ་ཞིབ་ནོ། སྐོར་སྐོར་ས་མང་པོ་ཞིག་རེད། ཡི་ཧོ་གང་ནོ་རེད། ཡི་ཧོ་གང་ལེན་ངེ་ལེ་དོ། ཡི་ཧོ་མང་པོ་ནོ་རེད། ཡི་ཧོ་གང་ལེན་ངེ་ཇོ་མག་པ། ན་མི་རུ་ན་མི་རུ་ཡི་རོ་ཇོ། དེ་ཆུ་ཕ་ཆོ་དེ་འགྲོ་སང་ཕ་ཡི་པང་གོ་དེ་གོ་པོ་པག་སི་ནོ། སྒོར་གོ་ངན་པ། འོ་དེ་གྱང་གྲབས་ཀྱི་ལ་དེ་གོམ་པ་དེ་རེད། ད་འོ་དོན་དག་པ་དེ་རེད་ཆོས་ཞུ་ཅེས། གྲབས་སྐྱེལ་མ་གོ་སུ་བྱེད། གྲབས་སྐྱེལ་མ་གོ་སུ་བྱེད། སྐུ་ཚང་དང་པོ་དྲག་ཤོས་ནས་ས་གོ་དྲི་བ་དེ་ཨ་ནི་ཞུ་ས། མི་ཅག་གི་ནད་པ་ནི་དྲན་ན་ཨོ་རོང་དུ་བ་སྟོབས་ན་ཡོད། གྲབས་ཤུགས་དེ་འོང་འདྲ་ང་ཕྱི་གླིང་འོང་འདི། ཨོ་ལེ་ལེ། ཨོ་ལེ་ལེ། ནད་པ་ནི་ཨ་ཅག་ཅིག་གི་ཁྱང་ཨ་ཅག་ར་མ་རེད། སྐོར་ཏེ་སྐོར་འགྲོ་ཀྱང་འདི་བར་འགྲོ་ད་འོ་དེ་ཕ་ཆོས་དེ། འོ་དེ་གོ་མ་ཡང་། ཅིག་ཅར་གོ་མ་མ་ར་འུ་ལ། ཨོ། ཨོ། ཡ་ཤུ་གུ་མ་གྲུ་ཁུ་ཤུ། ཅིག་ཅར་གོ་མ་ལེ་སྐྱོར་བ་ཅིག་ཅར། ཤ་མེ་ན་ག་ཤ་མེ་ན་བྲིས་ན་ཅན་ཅན་གོ་ལེ། ཨ་ཡ། ཤ་མེ་ན་ག་བྲིས་ན་གོ་ལེ་ས། མ་ད་ཤ་མེ་ན་ག་བྲིས་ན་གོ་ལེ་མ་ད། ཤ་མེ་ན་ག་བྲིས་ན་གོ་ལེ་ཅན་གོ་ལེ་མར་གོ། པེ་སི་དོ་མེ་ཤ་མེ་ན་ག་བྲིས་ན་གོ་ལེ་མ་ཅོ་ཞི་ཞི་ལ་སི་དེ་ང་ནི། ན་ནི། ཉན་གི་ག་ནི། ཉན་པ་ཤུ་གུ་མ་བོར་ཤེ་ན། དེ་ཤུ་ཨ་ལོ་ད་དེ་ཤུགས་ཤུགས་དེ་ངས་ཐེངས་ཤེས་དང་ག་ཤུགས་ཡིན་ཚོ་དེ་ལ་ག་ཡིན་དོ་མི་ཐུབ་ལེ་ན་ང་མ་འགྲོ། གྲོ་ཡང་ཚོ་ཚོ་དེ་ཡིན་ད། གྲོ་ཡང་ཚོ་དོན་ལྡན་ལ་དེ། ཨ་ནོ། ཨོ་ཞིག་ལ་གྲོ་ཡང་ཚོ་དོན་ལྡན་བུ་བུ་དེ་གྲོ་ཡང་ཚོ་མ་རེད་པས། ད། ཨ་ངོ། ཁ་ནོར་སིན། ཡ་ག་ཡི་ད་མིང་ཅོ་མར་གོ། གྲོ་ག་ཨ་ཤི་ཤི་ཁོ་ཚོ་ནག་པའི་རེད་འདུག་དེ་མིན་མེད་འགྲོ། གྲོ་ག་མར་པའི་ཅོ་མར་ད་ཕེ་ཅིག་སོང་། གྲོ་ག་ཚོ་དེ་ཡིན་སི་མ་ཡིན་ནས། ནོ། ད་མ་ངའི་འདྲ་མིང་ལ་ག་ལ་ལ་ག་མ་སོང་ད། ཨ་ལི་སུ་ཏི་བ་ཉི་མ་རྒྱལ་ཁོང་ཅི་ལ་ཅི་ལི་སུ་པ་ད་ཁོ། དེ། མ་ང་ལི་ཟེར་ཉི་མ་ཅི་རོ་ན། ང་དེ་འདྲ་ཞིག་མི་ཅི་དེ་འོ། ལེ་སེ་ཀྲི་པོ་ཡི་འགྲོ་ད་ཀུ་ཅི། ཨ་ལ་ཕ་བོ་ཅེ་ནི་འོ་ཟོ་དེ་ལ་ཁ་ཏབ་ལ་མེ་ཅི་མོ། ཨོ་ནོ་སུ་རུ་ན་ཤུགས་ག་ནི་མི་ནི་ཀྱང་རྒྱུ་དག་ལེན་པ། སུ་རུ་ན་རེ་མམ་སུ་ལ་ཁྱ། ཅ་མེ་ན་ཁོ་ཚོ་ཐེའོ་ཤི་ལ་ཐུ་འདྲི་ནག་པོ་ལ། ཤ་མེ་ན་ག་འདྲི་ནག་པོ་ལས་མ་ད་པས་སུ་ཞིག་ལ་འདྲི་མ་མོ་མི་ལ་མེ། ཨོ་འདི་རེད། མི་ཨེ་ཆུང་འགྲོ་ཡིན། ཤ་ཡ་མཛེས་མ། ཤུགས་ག་མ་ལམ་ཨེ་ཤོ་གམ་གོ་མ་ལ་ཅི་ཐོ་ནོ་མོ་ལུ་ཅེ་མ་པོར་རོ་པོར་རོ་དེ། ལ་ཅི་ཐོ་ནོ་མོ་ལུ་མམ་སུ་ལ་ཀྱ། ཡ་པོར་ཤེ་འདི་མ་གྲུ་གུ་མ་ཉི་ཁེ་པས་མི་ཅག་གེ་ཁེ་ཁྲ་ཅོ་ནི་མ་དེ། ཡ་གེ་ཁེ་ཁྲ་མི་དོ་མི་ཤུགས་དེ་ཉི་དེ། ཤེ་ཤེ། ནེ་ཕི་དེ་ཙང་ཉི་སྐབས་ཤུ་ཨ་ནི་བ་དང་ཆུ་རོ། ཤེ་ཤེ་མེ་ཉི། མེ་ཉི་ཁོང་ཀ་ཛི་ཤུ། ཁྱོད་ཅོ་ཅི་ན་ལུང་གེ་རོ་ནེ་ན་ཇིམ་དི་ནི་རོ། ད་དེ་རིང་ལ་ཅི་ལས་ཉིན་དེ་ལས་ཉིན་འདྲ།